རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་2024ཟླ་བ་2པའི་ཚེས་19རེས་གཟའ་ཟླ་བའི་གི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀོ་ལི་གལ་གཞིས་ཆགས་ཚུགས་ནས་ལོ་ངོ་50འཁོར་བའི་དུས་སྟོན་མཛད་སྒོའི་ཐོག་ཨ་རིའི་གྲོས་ཚོགས་འོག་མ་ནས་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་གཏན་འབེབས་གནང་བའི་བརྒྱུད་རིམ་སྐོར་གསུང་བཤད་གནང་བ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། ཨ་ནི་ད་རིང་དེ་ལོ་50སྲུང་བརྩི་ཞུ་གི་ཡོད་པའི་དུས་སྟོན་དང་སྦྲགས་ནས་ཁ་སང་ཁའི་ཉིན་མོ་ད་ང་ཀོ་ལི་གལ་སླེབས་པ་ནས་ཁའི་ཉིན་མོ་ང་ཚོ་མི་མང་ཚོགས་འདུ་ཚོགས་ཁང་ད་ག་རང་ནང་ཚོགས་པ་རེད། སྐབས་དེ་དུས་ཙམ་པ་ལ་ཡང་ད་ང་ཚོའི་བཀའ་ཤག་སྐབས་16པའི་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་དབུ་མའི་ལམ་ལ་ཡང་གདེང་འཇོག་རག་ཡག་གི་ཆེད་དུ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་ཅིག་སྒྲུབ་དགོས་ཀྱི་ཡོད་པ་འདི་སྒང་ལ་ང་ཚོའི་གི་ལམ་ཁ་ཅིག་སྒང་བསྟན་བྱས་ཤར་བསྐྱོད་བྱེད་ཕྱིན་པ་རེད། ད་འདི་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཙན་བཤད་མཁན་ཡིན་པ་ཡིན་ནའི་འདྲ་འདུག་དབུ་མ་བཤད་མཁན་ཡིན་པ་ཡིན་ནའི་འདྲ་འདུག་རང་བཙན་བཤད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་རྩོད་དགོས་ཀྱི་ཡོད་ན། འདས་པའི་གི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་སྒྲུབ་དགོས་ཀྱི་འདུག་བ། དེ་རང་བཞིན་རེད་བ། མ་འོངས་པ་རྩོད་པ་ལ་འདས་པའི་གི་ལོ་རྒྱུས་སྒྲུབ་དགོས་ཀྱི་འདུག་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་རྩོད་མཁན་གཞོན་ནུ་དབུས་པའི་གི་སྒྲིག་འཛུགས་གཞན་པ་ཚོ་མཇལ་ཁ་ཞུ་བའི་སྐབས་དེ་ལ་ག་དུས་ནས་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་རང་བཙན་རྩོད་ཀྱི་ཡོད་རེད་བ། རང་བཙན་རྩོད་ཀྱི་ཡོད་དུས་དེ་སུ་གཅིག་གིས་རྩོད་ཆོག་གི་མ་རེད་ལབ་ཆོག་གི་མ་རེད་བ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་མ་འོངས་པ་རང་བཙན་རྩོད་ཡ་དེ་ཐོབ་ཐང་ཅིག་རེད། ད་ཡིན་པ་ཡིན་ནའི་འགྲུབ་ཐུབ་དང་མི་ཐུབ་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། རེད་བ། དེ་ཡིན་དུས་ཐོབ་ཐང་ཡོད་བསྡད་པ་ནང་བཞིན་བྱས་ནས་རང་བཙན་རྩོད་ཆོག་གི་རེད། མ་འོངས་པ་རང་བཙན་རྩོད་པ་ལ་འདས་པའི་གི་བྱུང་རབས་ཀྱི་བོད་དེ་རང་བཙན་ཡིན་པ་དེ་སྒྲུབ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་བཀའ་ཤག་སྐབས་16པའི་གི་དབུ་མའི་ལམ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་འདི་རང་བཙན་ཡིན་པ་དེ་སྒྲུབ་མ་ཐུབ་པ་ཡིན་ན། རྒྱ་ནག་གིས་ང་ཚོའི་རྩ་ལ་ཚུར་ཡོང་བྱས་སྐད་ཆ་བཤད་དགོས་ཡག་གི་གཞི་རྩ་ཁོ་རང་རང་བཞིན་གྱིས་མེད་པ་ཆགས་འགྲོ་གི་འདུག་ཟེར་ནས་འདིའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་སྐབས་16པའི་བཀའ་ཤག་གིས་འཛིན་སྐྱོང་གི་འགན་བླངས་པ་ནས་བྱས་ནས་སྲིད་བྱུས་དབུ་མའི་ལམ་གྱི་འོག་ནས་ཐབས་བྱུས་འདི་ཨ་ནི་འདི་སྒྲུབ་ཡས་སྒང་ལ་འབད་བརྩོན་ཅིག་བྱས་པ་རེད། བཀའ་ཤག་སྐབས་16པ་ཡར་སླེབས་ནས་སླེབས་པའི་སྐབས་ལ་ཡང་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ཕར་ཚུར་འགྲོ་ས་དེ་ཁག་པོ་ཆགས་བསྡད་ཡོད་རེད། ཕྱི་རྒྱལ་ད་ག་བ་ག་བ་རྒྱ་གར་ནང་ལོགས་ལ་འགྲོ་ཡ་ཁག་པོ་ཆགས་བྱས། འདི་འདྲའི་གི་དུས་ཡུན་ཞིག་ནང་ལོགས་ལ་ཨ་རིའི་སྲིད་གཞུང་དང་ང་ཚོ་བོད་མིའི་སྒྲིག་འཛུགས་བར་འབྲེལ་བ་ཐེངས་མ་འགའ་ཤས་ཅིག་ང་ཚོ་དྲ་ཐོག་ནས་བྱེད་དགོས་བྱུང་བ་རེད། དེ་ནས་དངོས་སུ་ཨ་རིའི་གཞུང་དང་ང་ཚོའི་སྒྲིག་འཛུགས་བར་ལ་ཡང་འབྲེལ་བ་ཡོང་ཡ་དེ་ད་ལྟའི་དཔལ་ལྡན་ཕྱི་དྲིལ་བཀའ་བློན་དངོས་སུ་དེ་ཕེབས་བསྡད་ཡོད། ཕྱི་དྲིལ་བཀའ་བློན་2022ཀྱི་སྤྱི་ཟླ་2པའི་ནང་ཕར་ཕེབས་བྱས། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་ཨ་ནི་མགྱོགས་པོ་ཅིག་བསྐོ་བཞག་བྱུང་བར་བརྟེན་ནས་ཨ་ནི་སྐུ་ངོ་ཕར་འཚམས་འདྲི་ཞུ་ཡ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཚོ་ངོ་སྤྲོད་བྱེད་ཡ་ཆེད་དུ་འབྲེལ་བ་དང་པོ་དེ་ང་ཚོ་དངོས་སུ་2022ཀྱི་ཕྱི་ཟླ་2པའི་ནང་བཙུགས་པ་རེད། 2022ཀྱི་ཕྱི་ཟླ་4པའི་ནང་ལ་ངས་སྲིད་སྐྱོང་གི་མིང་འཁྱེར་བྱས་ཨ་རི་ལ་ཕར་བཅར་བ་ཡིན། སྐབས་དེ་དུས་ཙམ་པ་གནད་ཡོད་མི་སྣ་མཇལ་དགོས་ཡ་དེ་ག་དེ་མཇལ་བ་དང་མཉམ་དུ་ཨ་ནི་དེའི་སྐབས་ལ་ད་ང་ཚོའི་གྲོགས་པོ་ཡོད་ན་མེད་ན་གྲོས་ཚོགས་འོག་མའི་ནང་ལོགས་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དབུ་བཞུགས་ཀྱིས་ཨ་ནི། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེར། ཁོ་རང་ང་ད་ཐེངས་མ་བཞི་ཨ་མི་རི་ཀ་བཅར་བ་ཡིན། སྲིད་སྐྱོང་ཆགས་པ་ནས་བྱས་ནས་ང་ཚོ་མཉམ་དུ་འོ་ད་གཞུང་གི་གྲོས་ཚོགས་ཡིན་ནའི་རེད། འཛིན་སྐྱོང་གི་ལས་ཁུངས་ཁག་ལ་ཡང་མཉམ་རུབ་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་2022ཀྱི་ཕྱི་ཟླ་4པའི་ལ་ཡང་ང་ཚོ་ཐག་གཅོད་གསུམ་བྱས་པ་རེད། ང་ཚོ་ཐབས་ཇུས་ཚོགས་འདུ་ཟེར་ཡ་ཞིག་ཚོགས་ཀྱི་ཡོད་རེད། ལོ་འདིའི་ནང་ལོགས་ལ་གང་དང་གང་བྱེད་ཀྱི་ཡིན་ཟེར་ཡ་ཞིག་ཚོགས་ཀྱི་ཡོད་རེད། དེའི་ནང་ལ་གཅིག་དེ་ཨ་ནི་སྤྱི་ཟླ་6པའི་ནང་2022ཀྱི་ཕྱི་ཟླ་6པའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་གནང་བཞིན་པའི་གི་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་རྗེས་མ་དེ་ཨ་རིའི་ནང་ལོགས་ལ་སྔས་མ་97ལོར་ཚོགས་པ་རེད། དེ་ནས་དུས་ཡུན་རིང་པོ་ཞིག་ཕྱིན་པ་སོང་ཙང་ཨ་ནི་ཨ་རིའི་ནང་ལོགས་ལ་ཡང་སླར་ཡང་ཚོགས་ཡག་གི་གྲ་སྒྲིག་བྱེད་ཡག་དང་། སྐབས་དེ་དུས་ཨ་ནི་ལྕམ་སྐུ་ནན་སི་པེ་ལོ་སི་ཁོ་རང་དངོས་སུ་ཕེབས་ཡག་གི་ཨ་ནི་ཞལ་བཞེས་འདུག་བྱས་ནས་ བྱུང་བ་རེད། ལས་ཀ་གཅིག་དེ་འདི་རེད། འདི་ང་ཚོ་ཕྱི་ཟླ་6པའི་ནང་ཚོགས་ཐུབ་པ་རེད། ལས་ཀ་གཉིས་པ་འདི་ཨ་རིའི་གྲོས་ཚོགས་ནང་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དང་། འཁྱོག་བཤད་རྒྱ་ཆེན་པོ་གཏིང་ཟབ་པོ། ཁོང་ཚོ་ལ་དངུལ་འགྲོ་སོང་བཏང་ཡ་ཡོད་རེད། མི་འགྲོ་སོང་བཏང་ཡ་ཡོད་རེད། མི་བཏང་ཡ་ཡོད་རེད། དེ་ཡིན་པའི་སོང་ཙང་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བྱས་ཡོང་དུས་ཙམ་པ་ལ་ཡང་ང་ཚོའི་བོད་པའི་གི་དགྲ་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འཁོར་བསྡད་པ་ཙམ་ཅིག་མ་གཏོགས་རྒྱལ་སྤྱིའི་གི་ཁྱོན་ལ་ཡང་ཨ་ནི་གསལ་པོ་ཅིག་མ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རྒྱ་ནག་གིས་ད་བོད་འདི་གནའ་རབས་ནས་བྱས་བྱས་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་བཤད་བསྡད་ཡ་འདི་ལ་ཁ་གཏད་བཅག་མཁན་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། ད་འདི་ཁ་གཏད་མ་བཅག་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་གང་བཤད་བཤད་བཟོ་འདྲ་ཅིག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཡ་གི་གནས་སྟངས་འདིའི་འོག་ནས། ང་ཚོས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་བཤད་དགོས་ཡ་གི་རྒྱུ་མཚན་བཞི་ཡོད་ཟེར་ནས་ཁ་སང་སྔས་མ་ནས་ངས་ཞུ་བསྡད་ཡ་གཅིག་འདི་རེད། གཅིག་འདི་རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་དགོས་ཀྱི་འདུག་རྒྱ་ནག་གཞུང་གིས་ལོ་རྒྱུས་འཁྱོག་བཤད་ག་ཚོད་བྱས་པ་ཡིན་ནའི་འདི་བྱེད་ཐུབ་ཀྱི་མ་རེད་ད། ང་ཚོ་ཞི་མོལ་དང་འབྲེལ་མོལ་གྱི་ལས་རིམ་འགྲོ་བསྡད་པའི་སྐབས་ལ། རྒྱ་ནག་གཞུང་གི་ཆ་རྐྱེན་གྱི་ངོ་བོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཞེས་གསུང་དགོས་ཀྱི་ཡོད་ཟེར་ནས་ཆ་རྐྱེན་བཏོན་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། ང་ནང་པའི་དགེ་སློང་ཅིག་རེད། ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ཟེར་དུས་རྒྱུན་དུ་ནས་བཀའ་གནང་གི་ཡོད་རེད། དེ་ཡིན་པའི་སོང་ཙང་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ། ལོ་རྒྱུས་འདི་ལོ་རྒྱུས་ཉམས་ཞིབ་པ་ལ་བཞག་ཞོག་ང་ལོ་རྒྱུས་ཉམས་ཞིབ་པ་མེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་ཐབས་ལམ་ཅིག་ཐོན་པ་ཡིན་ན། བོད་དང་རྒྱ་མི་རིགས་གཉིས་ཀ་གི་ཁེ་ཕན་ཡོང་ཡ་ཅིག་དེ་འདྲའི་གི་ལམ་ཁ་ཅིག་བཏོན་ཡོད་ཟེར་ནས་སྐུ་མདུན་བཀའ་གནང་ཡ་འདི། ད་ལྟའི་དུས་ཚོད་ལ་ང་ཚོ་ཕར་ཚུར་ཕྱིན་པའི་སྐབས་ལ་བོད་པ་རང་གི་བྱུང་རབས་བྲིས་བཞག་པ་དེ་ཚོ་མ་ཡིན་པ། ཉེ་བའི་ཆར་ལ་ཡང་ཕྱིའི་མི་རིགས་གཅིག་དང་རྒྱ་མི་རིགས་གཅིག་གིས་བོད་ཀྱི་བྱུང་རབས་སྒང་ལ་ཡང་ཨ་ནི་བོད་འདི་བོད་པ་དང་ཡུའན་གྱི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་པ་དང་མིང་གི་བར་འབྲེལ་བ་ཡིན་ནའི་འདྲ་འདུག་བོད་པ་དང་ཆིང་གི་བར་འབྲེལ་བ་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟའི་གི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་དེ་རྒྱ་ནག་གི་ཁྱབ་ཁོངས་རྩ་བ་ཉིད་ནས་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད། འོ་འདི་གཉིས་གཉིས་ལག་ཆ་ལ་བཟུང་བྱས། རྒྱ་ནག་ལ་ཕར་གོ་བརྡ་སྤྲད་དགོས་ཡ་གཅིག་དང་། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་ཞིག་སྤྲད་དགོས་འདུག་བ། དེབ་གཉིས་གཉིས་དེ་འཁྱེར་བྱས་ངས་ཁོང་ཚོ་ལ་ཀློག་ཟེར་གྱི་ཡོད་ད་དེང་སང་། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་མ་བལྟ་བ་བྱས་བྱས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་ནེ་ཙོ་ནང་བཞིན་བྱས་ནས་འདུག་བྱས་ནས་བཤད་བསྡད་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། རྒྱུ་མཚན་ཏག་ཏག་བསྡད་ཡོད་མ་རེད། ཁྱེད་རང་ཚོ་འཕྲལ་སེལ་གྱི་དཔལ་འབྱོར་གྱི་ཁེ་ཕན་དང་དེ་འདྲ་ལ་བརྟེན་བྱས་ཨ་ནི་འདུག་བྱས་བསྡད་ཡ་དེ་ང་ཚོ་ལ་ཡ་དྲང་པོ་ཆགས་ཀྱི་མི་འདུག་དེབ་ཀློག་ལོ་རྒྱུས་ལྟ། ཨ་ནི་གཞི་ནས་ཐག་གཅོད་ཤོག་ཟེར་ནས་དེ་ཤུགས་ཆེན་པོ་དང་ནན་པོ་ལབ་ཀྱི་ཡོད། དེ་ནས་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ད་ལོ་རྒྱུས་ལ་དོ་སྣང་བྱེད་མཁན་དེ་དཀོན་པོ་ཞེ་པོ་རེད་འདུག་བ། བོད་པའི་བྱུང་རབས་ལ་དོ་སྣང་བྱེད་མཁན་དཀོན་པོ་ཞེ་པོ་རེད། ངས་ལབ་ཀྱི་ཡོད། དེང་སང་སྤྱི་ཚོགས་ནང་ཕྱིན་པ་ཡིན་ན་མི་མང་སྐད་བཤད་པའི་སྐབས་ལ་ཡང་ད་ལོ་རྒྱུས་ལྟ་མྱོང་མཁན་སུ་ཡོད་ལག་པ་བརྐྱངས་དང་ཟེར་ནས་ལབ་ཀྱི་མེད། ངོ་ཚ་གི་འདུག་ག་ཟེར་ན་ལག་པ་བརྐྱང་མཁན་དཔེ་ཉུང་ཉུང་རེད། ང་རང་ཚོ་གི་བོད་པའི་གི་བྱུང་རབས་དེ་བོད་པས་མ་བལྟ་བ་ཡིན་ན་གཞན་པ་སུས་བལྟ་གི་རེད་ད། ད་ལྟའི་མི་རབས་དེ་འགན་ཅིག་འཁྱེར་བྱས་མ་བྱས་པ་འདྲ་བོ་བྱས་ན་མི་རབས་རྗེས་མ་ལ་ང་ཚོ་ག་རེ་རྩིས་སྤྲད་ཀྱི་ཡིན་པ། དེ་གས་དེ་བསམ་བློ་བཏང་བའི་ཐོག་ནས་བྱུང་རབས་ཀྱི་དེབ་དེ་གས་དེ་ངེས་པར་དུ་ཀློག་དགོས་ཡ་གལ་ཆེན་པོ་རེད། དོན་ཚན་བཞི་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་དང་དབུ་མ་དེ་ཞེ་པོ་ཅིག་ཤུགས་ཆེན་པོ་བཤད་བྱས་ང་རང་ཚོ་ང་རང་ཚོ་གཅིག་གཅིག་ཁ་གཏད་ཡིན་པའི་བཟོ་འདྲ་ཅིག་ང་ཚོ་ང་རང་ཚོ་ཁ་གཏད་ཆགས་ཀྱི་ཡོད་མ་རེད། ང་ཚོ་ཁ་གཏད་རྒྱ་ནག་ནང་བཞིན་སྟོབས་ཆེན་པོ་ཞིག་འདུག་ག་ང་ཚོ་དེ་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། འདིའི་ནུས་པ་དེ་ཕར་འཐོར་ཞིག་ལ་ཕྱིན་པ་འདྲ་བོ་བྱིན་པ་ཡིན་ན་རྒྱ་ནག་ལ་དགོས་ཡ་དེ་འདི་ཆགས་ཀྱི་ཡོད་རེད། མང་གཙོའི་ལམ་སྲོལ་དང་མཐུན་པའི་གི་བྱ་སྤྱོད་ག་རེ་སྤེལ་ནས་འགྲིག་གི་རེད། ཡིན་པ་ཡིན་ནའི། སྤྱི་པའི་གི་བསམ་བློ་བཏང་ནས། སྤྱི་པ་ལ་ཡ་ཁེ་ཕན་ཅིག་ཡོང་གི་འདུག་མི་འདུག་འདི་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། མགོ་ལ་བསྡད་མཁན་གྱི་སྲིད་སྐྱོང་དང་བཀའ་ཤག་ཡིན་པ་ཡིན་ནའི་འདྲ་འདུག་སྤྱི་འཐུས་ཡིན་པ་ཡིན་ནའི་འདྲ་འདུག་ས་གནས་ལ་ཡ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་ལོག་འདི་ཐོག་ལ་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས་ཅིག་གིས། སྣང་བ་གང་དྲན་སུ་རུ་བྱས་རྗེས་སྣང་བ་དག་བྱས་འདུག་བྱས་བསྡད་པ་ཡིན་ན་ང་ཚོ་སྤྱི་པ་ལ་སྨན་ཡ་ཡོད་མ་རེད། ཕན་ཡ་ཡོད་མ་རེད། མ་འོངས་པའི་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཅན་ཆགས་ཡ་ཉེན་ཁ་ཡོད་རེད་ད་ཟེར་ནས་ངས་ཁ་སང་ཁ་ཉིན་མོ་གི་མི་མང་ལ་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་བཙོག་བཙོག་བཟོས་བཞག་པ་དེ་གཏོར་མཁན་དེ་ང་ཚོ་ཆགས་པ་ཡིན་ན་ང་ཚོ་ལས་སྡུག་པའི་མི་རབས་ཅིག་ཆགས་སྲིད་ཡ་ཡོད་མ་རེད་ད། དགོངས་པ་བཞེས་དགོས་རེད་ད་ཟེར་ནས་འདུག་ཞུ་བསྡད་ཀྱི་ཡོད། ད་འདི་སྒང་ལ་ཡ་ཨ་ནི་དང་པོ་ལས་ཀ་དང་པོ་འགོ་བཙུགས་ཡས་འདི་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ང་ཚོའི་གི་བོད་ཀྱི་བྱུང་རབས་ནང་བོད་འདི་རང་བཙན་ཡིན་པའི་གི་གནས་བབ་འདི་འགྲུབ་ཡས་ཀྱི་ཆེད་དུ་ཉན་ཞིབ་ཅིག་གོ་སྒྲིག་ཞུ་གི་ཡིན་ཟེར་ནས་ཕྱི་ཟླ་6པའི་ཚེས་23ལ་ང་ཚོ་ཉན་ཞིབ་འདི་གོ་སྒྲིག་ཞུ་ཐུབ་པ་བྱུང་བ་རེད། འགའ་ཤས་ཀྱིས་ཨ་རི་གི་གྲོས་ཚོགས་ཀྱི་ལས་རིམ་འདི་མར་བལྟས་ཡོང་དུས་ཙམ་ཨོ་ཡ་གི་ཉན་མཁན་མི་གཉིས་གསུམ་ཅིག་མ་གཏོགས་མི་འདུག་བ། ཞེ་པོ་ཅིག་གལ་ཆེན་པོ་ཡིན་ས་མ་རེད་བསམ་བསམ་འདི་མ་རེད་ད། ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད། བྱས་ཙང་ད་ལྟ་Congressional Executive Commission on China ཟེར་ཡ་འདི་འདིའི་གི་སྒྲིག་འཛུགས་འདི་གྲོས་ཚོགས་གོང་འོག་གཉིས་ཀ་གི་སྒྲིག་འཛུགས་ཡོད་པ་ཅིག་རེད། ཐུན་མོང་གི་འཐུས་མི་ཡོད་པའི་གི་སྒྲིག་འཛུགས་ཅིག་རེད། Bipartisan, Bicameral ཟེར་གི་རེད། འདིའི་སྒྲིག་འཛུགས་འདིའི་ནང་ལོགས་ལ་ཡ་ཨ་ནི། ད་ལྟ་Michael Van Walt ནུབ་ཕྱོགས་ཀྱི་ཁྲིམས་ཀྱི་ཐོག་ལ་མཁས་པའི་གི་བྲིས་བཞག་པའི་གི་དེབ་དང་འབྲེལ་བའི་ཐོག་ནས་ཁོ་རང་གི་འགྲེལ་བཤད་རྒྱབ་ཡ་དང་། ཨ་ནི་Professor Lau Hon-Shiang གིས་ཁོ་རང་གི་རྒྱ་ཡིག་གི་ཐོག་ནས་རྒྱ་ནག་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ནང་ལོགས་ནས་མར་ཕྱོགས་སྒྲིག་བྱས་ནས་བོད་དེ་རྒྱ་ནག་ཁོངས་གཏོགས་རྩིས་མེད་པའི་ཉན་ཞིབ་བྱས་ཡ་དང་། ཨ་ནི་ང་ཚོ་བོད་པའི་ངོས་ནས་སྐབས་དེ་དུས་ང་ཚོ་ལོ་རྒྱུས་ཉམས་ཞིབ་པ་ཅིག་བྱུང་ན་བསམ་པ་རེད་དེ། རྗེས་ལ་ཨ་མི་རི་ཀ་གཞུང་ཁོ་རང་ཚོས་ཀྱིས་ད་ལོ་རྒྱུས་ཉམས་ཞིབ་པ་ཅིག་མ་བྱུང་བས་སོང་ཙང་ཨ་ནི་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་པ་རེད། ཨ་ནི་དེ་ནང་བཞིན་བྱས་ནས་ཨ་མི་རི་ཀའི་ནང་ལ་ཡོད་མཁན་གྱི་ཨེ་ལན་བོག་ཟེར་མཁན་ཅིག་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རེད། ཁོང་རྣམ་པ་བཞི་གིས་ཉན་ཞིབ་ཐེངས་མ་དང་པོ་གནང་བ་རེད། ད་འདི་ང་ཚོ་ལོ་རྒྱུས་ནང་ཐེངས་མ་དང་པོ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡང་ཉན་ཞིབ་གཙོ་ཡས་དེ་ཐེངས་མ་དང་པོ་ཆགས་པ་རེད། ང་ཚོས་གལ་ཆེན་པོ་བརྩི་གི་ཡོད། མང་ཚོགས་ནང་ལོགས་ལ་གལ་ཆེན་པོ་ག་ག་བརྩི་གི་ཡོད་མེད་ནི་ང་ཚོས་ཤེས་ཀྱི་མེད། རེད་བ། འགྲེལ་བཤད་རྒྱབ་ཀྱི་ཡོད། ག་ག་ཞིག་མགོ་ཚོས་ཀྱི་ཡོད་མེད་ནི་ཤེས་ཀྱི་མི་འདུག་དེ་རེད། ད་དེ་ནས་བཟུང་བྱས་2022ཀྱི་ཕྱི་ཟླ་6པའི་ཚེས་23ནས་བྱས་བྱས་ད་ང་ཚོ་གྲོས་ཚོགས་གོང་འོག་གཉིས་ལ་ཕར་ཚུར་འབྲེལ་བ་བྱས་འགོ་བཙུགས་ནས། གཙོ་བོ་འགན་དེ་ཨ་རིའི་དོན་གཅོད་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་རིའི་དོན་གཅོད་ལས་ཁུངས་ནས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་རི་ཆར་གྷེར་རེད། སྐབས་དེ་དུས་ཀྱི་ཚོགས་གཙོ་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་ཟུར་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གནང་གི་ཡོད་རེད། བུ་ཆུང་ཚེ་རིང་ལགས་ཁོང་ཚོས་འགན་བཞེས་གནང་གི་ཡོད་རེད། ཧྥ་རན་སི་ཟེར་མཁན་ཞིག་ཡོད་རེད། Advocacy Director ཁོང་ཚོས་ཐུན་མོང་གི་མཉམ་རུབ་ཀྱི་འགན་འཁྱེར། འདིའི་སྒང་ལ་ཡང་ཨ་ནི་ཨ་རིའི་ནང་ལོགས་ལ་ལོ་རྟག་པར་ཕྱི་ཟླ་3པའི་ནང་ལོགས་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། Lobby Day ཟེར་ཡ་ཅིག་སྐབས་དེ་དུས་ནས་ཡིན་པ་ཡིན་ནའི་གྲོས་ཚོགས་འཐུས་མི་རེ་རེ་རེ་རྩར་བཅར་བྱས། འདིའི་སྐོར་ལ་ཡང་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུས་ནས་ཨ་ལས་དང་པོ་ཟིན་བྲིས་བཟོ་ཡས་ཁོ་རང་ལ་མང་པོ་འགོར་གྱི་ཡོད་རེད། ཟིན་བྲིས་བཟོ་ཡས་དེ་གྲོས་ཚོགས་འོག་མ་ནས་བཟོས་ནས་འདུག་ཟེར་ནས་འཁྱེར་ཡོང་བ་རེད། ཨ་ནི་བར་ལམ་ཅིག་ལ་ཡང་འདི་ཏོག་ཙམ་འགག་བསྡད་པའི་བཟོ་འདྲ་ཅིག་ཆགས་སོང་། 2023གྱི་ཕྱི་ཟླ་5པའི་ནང་ལ་ཡང་ཨ་རིའི་དམིགས་བསལ་འབྲེལ་མཐུད་པ་དང་ད་ལྟ་ཨ་རིའི་གི་གཞུང་ཚབ་Ambassador Eric Garcetti ཨ་ནི་Assistant Secretary Donald Lu ཁོང་ཚོ་དེ་གས་དེ་མཉམ་དུ་བྱས་བྱས་ཨ་ནི་ཁོང་ང་ཚོ་ཁོང་ཕྱི་དྲིལ་ཁང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ཚོ་ཆུ་ཚོད་1དང་སྐར་མ་15མཇལ་བ་རེད། དེའི་རྗེས་ལ་ང་ཚོ་ཆུ་ཚོད་1དང་ཕྱེད་ཀ་ཚོགས་འདུ་ཚོགས་པ་རེད། དེའི་རྗེས་ལ་ཡང་ཟླ་བ་5ཞིག་འགག་བྱས་འདུག་ཅིག་འགྲུལ་པ་ཅིག་ཐེབས་བསྡད་ནས་འདི་སྤྲོད་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས་ན་ནིང་ཕྱི་ཟླ་10པའི་ནང་ལ་ཡང་བདུན་ཕྲག་གཅིག་ད་ཉི་མ་ལྔ་ཝ་ཤིང་ཊོན་ཌི་སི་ལ་ཡང་རི་ཆར་གྷེར་དང་ང་ཚོ་ICT དང་དོན་གཅོད་དང་ཚང་མ་མཉམ་དུ་བྱས་བྱས་ཨ་ནི་འབྲེལ་ཡོད་ཚན་པ་ལ་ཡང་ད་འདི་འགག་བསྡད་ཀྱི་འདུག་དུས་ཚོད་མི་འདུག་ང་ཚོ་ལ། དུས་ཚོད་མི་འདུག་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལོ་ལོ་གི་ཕྱི་ཟླ་4པ་ནས་ཕར་བརྒལ་བ་ཡིན་ན། ཨ་ནི་ཨ་རིའི་གི་འོས་བསྡུ་གི་ཟང་ངེ་ཟིང་ངེ་འདིའི་ནང་ལོགས་ལ་ཡང་ཁྲིམས་ཀྱི་ལས་དོན་བྱེད་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་ཙམ་པ་ད་དུས་ཚོད་ཞེ་དྲག་མི་འདུག་ད་ཁྱེད་རང་ཚོ་འདི་འགག་བསྡད་ཀྱི་འདུག་འདི་ང་ཚོའི་ངོས་ནས་ག་རེ་བྱེད་ཡ་ཡོད་པ་ཡིན་ན་བྱེད་ཀྱི་ཡིན། འདི་འགག་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བྱས་རྗེས་ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་འབྲེལ་ཡོད་ཚོ་ལ་འབྲེལ་བ་ཞུས་ནས་ཨ་ནི་འགྲུལ་པ་འདྲ་པོ་དེ་སྤྲོད་ཐུབ་པ་རེད་ད། འགྲུལ་པ་སྤྲོད་ནས་ད་ཟླ་ཉིན་ཕྱི་ཟླ་10པ་ནས་ཕྱིན་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ད་ཟླ་ཉིན་ཕྱི་ཟླ་10པ་ནས་ཕྱིན་ནས་ང་ཚོ་ཡང་ཡང་བསྐྱར་ཤུགས་བརྒྱབ་ནས་ཕྱི་ཟླ་11གི་ཚེས་26གི་ཉིན་མོ་ཐོག་མ་དེ་ཚེས་16ལ་བཞག་པ་རེད། ཡིན་ནའི་འདི་ཕར་དུས་ཚོད་ཕར་འགྱངས་བྱས་ནས་གྲོས་ཚོགས་ནང་ལོགས་ལ་ཡང་ལས་རིམ་བཞག་ནས་ཨ་ནི་ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་སྤྱི་མོས་ཀྱི་ཐག་གཅོད་བྱས་ནས། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ལ་གདོང་ལེན་བྱེད་ཡ་དང་། འདི་བྱེད་པའི་ཐོག་ནས་དབུ་མའི་ལམ་ལ་ཡང་ཕན་ཐོགས་ཡོང་ཡ། བོད་རྒྱ་ཞི་མོལ་འགོ་ཚུགས་ཐུབ་ཡ། འོ་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་ཡ་འགྲོ་གི་ཡོད་རེད། དེ་ཡིན་དུས་དེའི་སྐབས་ལ་ཡ་སྤྱི་མོས་ཀྱི་ཐག་གཅོད་བྱུང་བ་དང་། ད་ད་ལྟ་ཕྱི་ཟླ་11གི་ཚེས་26ནས་ཕྱིན་ནས། ཁ་སང་ཚེས་15བར་དུ། ཚེས་15ཉིན་མོ་དེ་ལ་ཡ་ཨ་ནི་གྲོས་ཚོགས་འོག་མའི་གི་ནང་ལ་གྲོས་ཚོགས་འཐུས་མི་393། ད་ད་ལྟ་ཁོང་ཚོའི་གི་བི་ཌི་ཡོ་ནང་བལྟས་པ་ཡིན་ན། ང་ཚོ་རླུང་འཕྲིན་ཁང་ནང་ལ་ག་རེ་བཤད་ཀྱི་ཡོད་ན་གང་ཤེས། གང་ལྟར་གྲོས་ཚོགས་ཀྱི་བརྙན་འཕྲིན་འདི་ནང་། ཨ་མི་རི་ཀའི་གྲོས་ཚོགས་བརྙན་འཕྲིན་འདིའི་ནང་ལོགས་བལྟས་པ་ཡིན་ན། གྲོས་ཚོགས་འཐུས་མི་431གི་ནང་ལོགས་ནས། 393གིས་རྒྱབ་སྐྱོར་གནང་། ཚད་མཐོ་པོའི་རྒྱབ་སྐྱོར་གནང་ཡོད། 27གྱིས་དགག་པ་བརྒྱབ་ཡོད་རེད། 27གྱིས་དགག་པ་རྒྱག་མཁན་ཚོ་གིས་ཁྲིམས་འཆར་ཁོ་རང་ལ་བོད་པ་ལ་རྒྱབ་སྐྱོར་མེད་པའི་གི་དགག་པ་བརྒྱབ་བཞག་པ་མ་རེད། ཁོང་ཚོ་དེ་གའི་དེ་ཁྲིམས་དེ་ད་དུང་མཁྲེགས་རུ་བཏང་དགོས་འདུག་ཟེར་མཁན་དྲན་ག་དེ། བྱས་ན་ནང་དོན་ཞུས་པ་ཡིན་ན། ཁ་སང་གྲོས་ཚོགས་འཐུས་མི་གཉིས་ཤིག་གིས་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཡང་ཕྱག་བྲིས་གནང་བྱས། ཨ་ནི་འདི་ད་ལྟ་འདི་མཁྲེགས་རུ་བཏང་དགོས་ཀྱི་འདུག་ཟེར་ནས་གསུངས་ནས། ད་ང་ཚོ་འདི་སྒང་ལ་ཡང་བསྐྱར་མཁྲེགས་རུ་བཏང་ཡ་དང་གོ་བསྡུར་བྱེད་དགོས་ཀྱི་ཡོད་ན་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་། ཨ་ནི་ང་ཚོའི་གྲོས་ཚོགས་འཐུས་མི་ཚོ་ལ་ཕར་ཞུ་དགོས་ཐུག་པ་རེད། དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་11དེ་ཡང་ང་ཚོ་བོད་པ་ལ་རྒྱབ་སྐྱོར་མེད་པ་དེ་འདྲ་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཕལ་ཆེར་སྤྱི་མོས་ཀྱི་ཐོག་ནས་ཕྱིན་པ་རེད་བསམ་ནས་འགྲིག་ག་བཟོ་འདྲ་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་འོག་ནས་ཨ་ནི་ད་ལྟ་གྲོས་ཚོགས་གོང་མའི་གི་གྲོས་ཚོགས་འོག་མའི་གི་ཨ་ནི་ནང་ནས་ད་ཐོན་ཟིན་པ་རེད། ཡིན་ནའི་ད་ལྟ་ང་ཚོ་ཞེ་པོ་ཅིག་དགའ་བ་སྒོམ་དགོས་ཡ་དེ་རེད་མ་རེད། ལམ་ཁ་ཕྱེད་ཀ་མ་གཏོགས་སླེབས་ཡོད་མ་རེད། ད་ལམ་ཁ་ཕྱེད་ཀ་ལྷག་ཙམ་སླེབས་ཡོད་རེད་ཟེར་ན་འགྲིག་གི་རེད། ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ། འབྱུང་འགྱུར་ཟླ་བ་གཅིག་གཉིས་ནང་ལོགས་ལ། ཨ་ནི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ། ཨ་ནི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ངོས་ནས་དང་པོ་ཐག་གཅོད་ཅིག་དགོས་ཀྱི་ཡོད་རེད། འདི་ཚར་བ་ཡིན་ན་ཨ་ནི་གྲོས་ཚོགས་གོང་མའི་གི་ཚོགས་ཁང་ནང་ལོགས་ལ་ད་ད་ལྟ་གྲོས་ཚོགས་འོག་མ་ཕྱིན་པ་ནང་བཞིན་བྱས་ནས་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་རེ་བ་ཤུགས་ཆེན་པོ་ཞེ་དྲག་རྒྱག་གི་ཡོད། ག་རེ་ཟེར་ན་འདི་ཁྲིམས་འཆར་འཁྱེར་མཁན་འདི་རི་པབ་ལི་ཀན་གྱི་ངོས་ནས་སེ་ནེ་ཊར་ཊོཌ་ཡང་ཡོད། ཌེ་མོ་ཀ་རེ་ཊི་གི་ངོས་ནས་སེ་ནེ་ཊར་ཇེཕ་མར་ཁི་ལི་ཡོད། ཨ་ནི་ཐ་ན་Senate Foreign Relations Committee་གི་ཚོགས་གཙོ་འདི་བེན་ཁར་ཌིན་རེད། ཁོང་ཚོ་སྔོན་མ་ནས་ང་ཚོ་འབྲེལ་བ་ཡག་པོ་ཡོད་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་གྲོས་ཚོགས་གོང་མ་ནང་ང་ཚོ་ལས་སླ་པོ་ཅིག་འགྲོ་ཐུབ་ཡག་གི་རེ་བ་འདྲ་བོ་ཅིག་འདུག་བྱས་ནས་བརྒྱབ་བསྡད་ཡོད། ཨ་ནི་དེ་གཏན་འབེབས་བྱུང་བ་ཡིན་ན་ཨ་ནི་སྲིད་འཛིན་གྱི་ཕྱག་མཚན་འཁོད་སོང་ན། ཨ་ནི་དེ་ནས་འདི་ལུང་པའི་གི་ཁྲིམས་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་འཛིན་སྐྱོང་གི་ངོས་ནས་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་ཡིན་ན་འདི་གདོང་ལེན་བྱེད་དགོས་ཡ་དེ་ཨ་མི་རི་ཀའི་གཞུང་གི་ཁྲིམས་ལ་གཏན་ཕབ་བཞག་པའི་གི་འཛིན་སྐྱོང་གི་འགན་ཆགས་ཀྱི་ཡོད། འོ་འདི་འདྲའི་གི་ལམ་ཁ་ཞིག་སྒང་ལ་ཡང་ད་བཀའ་ཤག་སྐབས་16པའི་གི་ཆབ་སྲིད་ཀྱི་ཐོག་ནས་བཤད་པ་རེ་བ་ཕྱིན་པ་ཡིན་ན་འདས་པའི་ལོ་གཉིས་ཀྱི་དུས་ཡུན་ནང་ལོགས་ལ་ང་རང་ཚོ་ཚང་མ་ལོག་གི་ཧ་རུ་བ་རུ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་མང་པོ་ཅིག་གིས་སྙན་ཞུ་བརྒྱབ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་འདི་མི་གཅིག་གཉིས་གཅིག་གིས་འཇོན་ཡ་དེ་ནས་གལ་མ་རེད། ཚང་མ་ལོག་གི་མཉམ་རུབ་ཀྱི་ནུས་པ་ལ་བརྟེན་ནས་ད་ལྟ་ང་ཚོ་གནས་ཚད་དེ་འདྲ་ཞིག་སྒང་ལ་སླེབས་ཐུབ་ཡོད་ཟེར་ནས་ད་རིང་འདི་ཀོ་ལི་གྷལ་དོན་ལྡན་གླིང་ལོ་50འཁོར་བའི་གི་དུས་སྟོན་དང་སྦྲགས་ནས་ཨ་ནི་ད་གཏམ་བཟང་ཟེར་ནས་མི་འདུག་དེ་འདྲ་ཅིག་ཞུས་པ་ཡིན་ན་བསམ་བྱས་འདི་ཞུས་པ་ཡིན། ད་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་གཏན་འབེབས་བྱས་ཨ་རིའི་སྲིད་འཛིན་གྱི་མཚན་རྟགས་ཚོ་བཀོད་ཟིན་པ་ཡིན་ན། ཁ་སང་ང་ཚོ་ཕྱི་དྲིལ་ཁང་ལ་ང་ཚོ་བཀའ་མོལ་ཞུས་བསྡད་ཡོད། ད་རྒྱལ་ཁབ་གཞན་པ་ཚོའི་ནང་ལོགས་ལ་ཡང་ང་ཚོས་ཀྱི་འབད་བརྩོན་ག་འདྲ་ཞིག་བྱེད་ཐུབ་ཀྱི་རེད། ག་ཚོད་ཞིག་ཐུབ་ཀྱི་རེད་མ་རེད་ཟེར་ཡ་ཚོ་ལུང་པ་ཁ་ཤས་ནང་ལ་ང་ཚོ་རྨང་གཞི་ཚོ་བཏིང་ཚར་ཡིན། ཨ་མི་རི་ཀ་འདི་གཏན་འཁེལ་ཚར་བ་ཡིན་ན་དེ་ནི་ང་ཚོ་ཁྱེད་རང་ས་ལ་ཡོང་གི་རེད་ད་ཟེར་བྱས་ད་ལྟ་ནས་མངགས་བཞག་ཡོད། ཡིན་ནའི་ད་ད་ལོ་2024ནང་ལ་འཛམ་བུ་གླིང་ཕྱེད་ཀ་ཞིག་འོས་བསྡུ་ལས་རིམ་ནང་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་འོས་བསྡུ་འདི་ཚར་མ་ཚར་དང་དེ་འདྲས་ཀྱི་རྐྱེན་བྱས་ནས། གནས་སྟངས་ཅིག་ཡོད་བསྡད་པ་རེད། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ངས་ད་ལྟ་བོད་སྐད་ཀྱི་ཐོག་ནས་ཞུ་ཡས་དེ་འདི་འདྲ་ཅིག་མཚམས་འཇོག་ཞུ་གི་ཡིན།